ཟེར་ནས་སྡུག་ས་ནས་བསམ་བློ་བཏང་བསྡད་ན་ག་དུས་ནས་དབུགས་རིང་བཏང་ཅིག་བསྡད་དགོས་ཅིག་གཞོན་པ་ཚོས་དེ་དེ་བཞིན་བྱས་ནས་སྡུག་ས་ནས་ད་ང་ཅི་ཅི་ཅི་འགྲིག་མ་སོང་། ང་གཉེན་ཉེ་དུ་ཡག་པོ་བྱུང་མ་སོང་། ང་དཔལ་འབྱོར་ཡག་པོ་བྱུང་མ་སོང་ཟེར་སྡུག་ས་ཞིག་ནས་བསམ་བློ་བཏང་བསྡད་ན་ཁོ་ག་དུས་ཡིན་ནའི་ཡིད་མུག་ཅིག་བསྡད་རྒྱུ་རེད། ང་རང་ཚོ་ག་ཚོད་དཔེར་ན་དངོས་པོ་གང་དང་གང་ལ་ཡིན་ནའི་མི་ཚེ་གཅིག་ལ་ཆ་བཞག་ནས་བཟང་ངན་འདྲེས་མ་རེད་བ། ད་བས་100%ཐམ་པ་ངན་པ་འབའ་ཞིག་དང་100%ཐམ་པ་བཟང་པོ་འབའ་ཞིག་ཟེར་ཡ་དེ་གཏན་ནས་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བཟང་ངན་འདྲེས་མ་ཡིན་དུས་ཙང་ནས་བཟང་པོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཁོ་བསམ་བློའི་ནང་ལ་ཡ་ག་དུས་ཡིན་ནའི་ཅིག་རེ་བ་ཡོད་བསྡད་པ་ཞིག་ད་ཅིག་ག་དུས་ཡིན་ནའི་བསམ་བློའི་ནང་ལ་ཡ་ཁོ་ཕ་གི་བློ་བཞག་ས་ཡོད་བསྡད་པ་ཞིག་སྡུག་ས་ཞིག་ནས་བལྟས་བསྡད་པ་ཡིན་ན་ཅིག་ག་དུས་ཡིན་ནའི་མ་འགྲིག་པ་ཞིག་མཐོང་བསྡད་མཁན་ཅིག་ད་དེ་སྡུག་ས་ལ་བལྟས་ནས་མ་འགྲིག་པ་མཐོང་བསྡད་པ་འདི་གིས་མ་འགྲིག་པ་དེ་མེད་པ་ལ་བཟོ་ཐུབ་མ་རེད་པ། རང་ངས་དེ་གི་ལབ་པ་ནང་བཞིན་རེད། སྣང་སྲིད་དགྲ་ལ་ཤར་ཡིན་ན་དེ་མེད་པ་ལ་བཟོ་ཐུབ་ཡ་མེད་པ། ད་དེ་ལས་སྣང་སྲིད་གཉེན་དུ་ལྟ་ཐུབ་བྱུང་ན་ཁེ་བཟང་རེད་པ། དོན་ངོ་མ་ལ་རང་གི་གཉེན་དུ་གྱུར་མེད་ན་ཡང་རང་གི་བློ་ངོ་ལ་ཡ་དེ་ཐམས་ཅད་ཡིད་དུ་འོང་བ། དེ་ཐམས་ཅད་ལ་དངོས་གནས་ཅིག་ག་ས་ག་ས་བར་བུ་གའི་ཕན་པ་སྒྲུབ་པའི་གཞི་རུ་ཅིག་ཡ་བལྟས་བྱས་དེ་འདྲ་ཞིག་མཐོང་ཡིན་ན་སོ་སོ་སྐྱིད་པོ་འདུག་ག་ད་ག་ནང་བཞིན་གྱི་ལུས་ལ་ནད་ཅིག་བྱུང་བ་ཡིན་ན་ཨ་ཙི་ད་ང་ལས་ནད་དེ་དེ་འདྲའི་ཐབས་སྡུག་ག་ལ་བསམ་ནས་ད་གའི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན། ལུས་ཀྱི་ནད་ཡོད་པའི་ཐོག་ལ་ད་དུང་སེམས་ལ་མ་སྐྱིད་པའི་སྡུག་བསྔལ་སྣོན་པ་ཅིག་ཡོང་བསྡད་ཀྱི་རེད་པ། དེ་ལས་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ནས་བསམ་བློ་ཞིག་བཏང་པ་ཡིན་ན། ཡང་ད་སྡུག་བསྔལ་མྱངས་པ་དེ་གིས་གོ་ཆོད་སོང་བསམ་པ་ཞིག་བསམ་བློ་བཏང་ཞིག་འདུག་ག་སོ་སོས་ད་སྔར་སྔོན་བསགས་ཀྱི་ལས་ངན་པ་ད་དེ་དག་འགྲོ་གི་ཡོད་བསམ་པ་རུ་བསམ་བློ་བཏང་པ་ཡིན་ན། ཁོ་རང་ཡང་སྡུག་བསྔལ་མྱངས་པ་དེ་གིས་གོ་ཆོད་བསམ་པ་ཅིག་བསམ་བློ་བཏང་ཡོང་གི་རེད་པ། ད་དུང་དེ་ལས་ཉམས་རྣམ་དཔྱོད་ཆེ་བཞིན་པ་ཡིན་ན་ནི་བློ་སྦྱོང་ནས་གསུངས་པ་ནང་བཞིན་རེད། ཨ་ས། ཨ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་དཔེ་ག་རེ་དཔེ་འདུག་བ་ད། བདེ་སྐྱིད་བྱུང་ན་ད། རང་གི་པའི་ག་ཚོད་རེད། བདེ་སྐྱིད་དེའི་པའི་རྒྱུ་དགེ་རྩ་དང་བཅས་པ་དེ་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་བསྔོས། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབྱུང་བར་ཤོག་བསམ་པ། བདེ་སྐྱིད་འབྱུང་བར་ཤོག་བསམ་པ་ཞིག་བསྔོས། སྡུག་པོ་ཞིག་བྱུང་བ་ཡིན་ན། སྡུག་བསྔལ་ཞིག་བྱུང་བ་ཡིན་ན། ང་རང་གི་སྡུག་བསྔལ་འདི་གིས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་འདི་འདིའི་སྒང་ལ་སྨིན་པར་ཤོག་བསམ་པ་ཞིག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨ་ནི་ག་ས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་དཔེ་མ་སྲིད་པའི་རླབས་ཆེན་པོ་འདུག་བ། དེ་འདྲའི་གི་བསམ་བློ་འཁོར་རེ་ཡིན་ན་སོ་སོ་ནད་ན་ཚ་ཅིག་སྡུག་བསྔལ་རེ་བ་ཞིག་བཀྲ་མི་ཤིས་པའི་སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དེ་ཅིག་དངོས་གནས་ད་གོ་ཆོད་བསམ་པ་ཞིག་ཡོང་དུས་ཙང་ནས་ལུས་ལ་སྡུག་བསྔལ་ཡོད་པ་ཡིན་ན་ཡང་སེམས་ལ་ཡང་ཡིད་ཚིམ་པ་ཡོང་གི་འདུག་བ། ཡོང་ཡག་འདུག་བ། ཚང་མ་དེ་འདྲ་ཡིན་དུས་ཀྱི་བསམ་བློ་གཏོང་སྟངས་ཀྱི་ཁྱད་ཞེ་པོ་ཞིག་འདུག་བ།